ད་གཞན་དོན་ཡལ་བར་དོར་དང་འོ་དེ་སྐོར། གཞན་དོན་ལ་གཡེལ་བར་འགྱུར་ལ། བྱང་སེམས་ཀྱི་བདེ་བ་སྔར་བཤད་པ་དེས་སེམས་འཕྲོག་པ་ཉིད་ཀྱིས་ཟེར། འོ་ད་བྱང་ཆུབ་སེམས་དཔའ་གི་ད་བདེ་བ་དེ་གི་སེམས་འཕྲོག་པ་ཉིད་ཀྱིས་གཞན་དོན་ལ་ལྷག་པར་ཡང་བརྩོན་པར་འགྱུར་བས་མི་འདྲའོ་ཟེར། ད་གཞན་དོན་ལ་ལྷག་པར་དུ་བརྩོན་པ་དེ་མོ་འབྱུང་བ། དེས་ན་ད་དེ་མོ་སྟེང་ནས་ད་མི་འདྲ་གི་ཟེར། དགའ་བདེ་ཁུ་གི་ངོ་བོ་གི་སྟེང་ནས་ར་མི་འདྲ་གི། ངོ་བོ་སྟོབས་ཆེ་ཆུང་གི་སྟེང་ནས་ར་མི་འདྲ་གི་ར། ད་དེ་གི་འབྲས་བུ་གི་སྟེང་ནས་བསམ་བློ་བཏང་ན་ཡང་མི་འདྲ་གི་ཟེར་ནོ་དེ་རེད། འོ་ཡ། དེ་ནས་བཞི་བ། བྱང་སེམས་ཀྱིས་ལུས་སྦྱིན་པ་ལ་སྡུག་བསྔལ་ཡོད་མེད་བསྟན་པ་དེ་རེད། ཡང་སྦྱིན་པ་བཏང་བ་ལས་བདེ་བ་ཕུལ་བྱུང་སྐྱེ་བར་བརྗོད་པ། ཕྱི་ནང་གི་དངོས་པོ་གཏོང་བའི་བྱང་སེམས་ལ། ལུས་ཀྱི་སྡུག་བསྔལ་ཡང་མི་འབྱུང་ངམ་ཞེ་ན་ཟེར། འོ་ད་ལུས་སྦྱིན་པ་བཏང་ཡས་དེ་ཡིན་ན་ལུས་ཀྱི་སྡུག་བསྔལ་འདྲ་མི་འབྱུང་ནི་རེད་དེ་ཟེར་བཏང་ན། བདག་ཉིད་ཆེན་པོ་ས་ཐོབ་པའི་དབང་དུ་བྱས་ནས་འདྲི་ན་ནི་སེམས་མེད་པ་རྣམས་ལ་བྱ་བ་ལྟར་ལུས་ཀྱི་སྡུག་བསྔལ་མེད་དེ་ཟེར། འོ་ད་བྱང་སེམས་བདག་ཉིད་ཆེན་པོ། འོ་ད་ས་ཐོབ་ཀྱི་དབང་དུ་བྱས་ན། བྱས་ནས་འདྲི་དགོས་ནི་ཡིན་ན། ད་ལུས་སྦྱིན་པ་བཏང་ན་བྱང་ཆུབ་སེམས་དཔའ་དེ་ལ་སྡུག་བསྔལ་མེད་ནི་རེད་ཟེར་ནས་འདྲི་ཚིག་འདྲི་དགོས་གི་མོ། འདྲི་ཚིག་འདྲི་དགོས་ནོ་དེ་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དབང་དུ་བྱས་ནས་འདྲི་དགོས་ནོ་ཡིན་ན། ད་སེམས་མེད་པ་ལ་བྱ་བ་ལྟར་ཟེར། ད་སེམས་མེད་པ་སྡོང་བོ་ར་དེ་མོ་བྱས་ན། འོ་ད་སྡོང་བོ་ཁོ་རང་ལ་སྡུག་བསྔལ་མེད་གི་མོ། སེམས་མེད་པ་རྣམས་ལ་བྱ་བ་ལྟར་ལུས་ཀྱི་སྡུག་བསྔལ་མེད་དེ་ཟེར། ས་ཐོབ་གང་དུ་བྱས་ན་མེད། འཕགས་པ་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལས་འདི་ལྟ་སྟེ། དཔེར་ན་ཤིང་སཱ་ལ་ཆེན་པོའི་ཚལ་ཞིག་ཡོད་ལ། དེར་འགའ་ཞིག་འོངས་ནས་སཱ་ལ་གཅིག་བཅད་པ་ན། དེར་ཤིང་སཱ་ལ་ལྷག་མ་དེ་རྣམས་འདི་སྙམ་དུ། འདི་ནི་བཅད་པའོ། བདག་ཅག་ནི་མ་བཅད་པའོ་སྙམ་དུ་སེམས་ཤིང་། དེ་དག་ལ་རྗེས་སུ་ཆགས་པ་དང་ཁོང་ཁྲོ་བ་མེད་དོ་གསུངས། འོ་ད་བཅད་བཏང་ནོ་དེ་གང་ཞེ་སྡང་སྐྱེ་རྒྱུ་ར་མེད་གི། མ་བཅད་ནོ་དེ་གི་སུ་གོ་ནི་རེད། ཆགས་སྡང་གི་དབང་མི་འགྱོ་གི་ཟེར་ནོ་དེ་རེད། བདག་ཅག་ནི་མ་བཅད་པའོ་སྙམ་དུ་སེམས་ཤིང་། དེ་དག་ལ་རྗེས་སུ་ཆགས་པ་དང་ཁོང་ཁྲོ་བ་མེད་དོ་གསུངས། འོ་ད་ང་གནོད་མ་ཡེད་ཐལ་ཟེར་ནོ། ག་ན་གནོད་ཡེད་བཏང་ཐལ་ཟེར་ནས། འོ་དེ་གི་ད་ཅིག་གནོད་ཡེད་བཏང་ནོ་གི་སྟེང་ནས་ཅིག་ལ་བཅད་བཏང་ནོ་གི་ཕྱོགས་ནས་ཡང་ཁོང་ཁྲོ་ར་སྐྱེ་རྒྱུ་མེད་གི་ཟེར་ནོ། ཡང་མ་བཅད་ནོ་གི་སྟེང་དུ་ནས་ཡང་ཆགས་པ་ར་སྐྱེ་རྒྱུ་མེད་གི་ཟེར། རྗེས་སུ་ཆགས་པ་དང་ཁོང་ཁྲོ་བ་མེད་དོ་གསུངས། རྟོག་པ་དང་རྣམ་པར་རྟོག་པ་མེད་དོ་གསུངས། འོ་ད་རྟོག་པ་ར་རྣམ་རྟོག་གང་འདྲ་མེད་གི། བྱང་ཆུབ་སེམས་དཔའི་བཟོད་པ་དེ་ལྟ་བུ་གང་ཡིན་པ་འདི་ནི། བཟོད་པ་ཡོངས་སུ་དག་པ་མཆོག་ནམ་མཁའ་དང་མཉམ་པ་ཡིན་ནོ་ཟེར། འོ་ད་བྱང་ཆུབ་སེམས་དཔའི་བཟོད་པ། འོ་དེ་མོ་ཡིན་གྱི་ན་ར་དེ་མོ་རེད་ཟེར་ནོ་དེ་རེད། བྱང་ཆུབ་སེམས་དཔའི་བཟོད་པ་དེ་ལྟ་བུ་གང་ཡིན་པ་འདི་ནི། ད་བྱང་ཆུབ་སེམས་དཔའི་བཟོད་པ་ཡིན་གྱི་ན་ར་དེ་ལྟ་བུ་ཟིག་རེད་ཟེར་ནོ། ད་སེམས་མེད་པ་རྣམས་ལ་བྱ་བ་ལྟར། འོ་ཡ། ད་བཟོད་པ་ཡིན་གྱི་ན་དེ་མོ་ཟིག་རེད། བྱང་ཆུབ་སེམས་དཔའི་བཟོད་པ་དེ་ལྟ་བུ་གང་ཡིན་པ་འདི་ནི་བཟོད་པ་ཡོངས་སུ་དག་པ། ད་བཟོད་པ་ཡོངས་སུ་དག་པ། འོ་ཡ། མཆོག་བཟོད་པ་ཡོངས་སུ་དག་པ། བཟོད་པ་མཆོག་ཏུ་གྱུར་པ་ནམ་མཁའ་དང་མཉམ་པ་ཡིན་ནོ་གསུངས། ཞེས་ཇི་སྐད་གསུངས་པ་ལྟ་བུའོ། རིན་ཆེན་ཕྲེང་བ་ལས་ཀྱང་། དེ་ལ་ལུས་ཀྱི་སྡུག་བསྔལ་མེད། ཡིད་ཀྱི་སྡུག་བསྔལ་ག་ལ་ཡོད། དེ་ནི་སྙིང་རྗེས་འཇིག་རྟེན་སྡུག་དེ་ཉིད་ཀྱིས་ནི་ཡུན་རིང་གནས། ཞེས་གསུངས་པ་འདི་ཡང་ས་ཐོབ་པ་ལ་དགོངས་སོ་གསུངས། འོ་ད་ལུས་ཀྱི་སྡུག་བསྔལ་ར་མེད་ནོ། ད་ཡིད་ཀྱི་སྡུག་བསྔལ་ག་ལ་ཡོད་གསུངས། དེ་ནི་སྙིང་རྗེས་འཇིག་རྟེན་སྡུག་དེ་ཉིད་ཀྱིས་ནི་ཡུན་རིང་གནས་གསུངས། དེ་བྱང་ཆུབ་སེམས་དཔའ་དེ་ལྟ་བུའི་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་ནི་སྙིང་རྗེ། འོ་ཡ། ད་སྙིང་རྗེས་འཇིག་རྟེན་སྡུག་འཇིག་རྟེན་སྡུག་དེ་ཉིད་ཀྱིས་ནི་ཡུན་རིང་གནས་ཟེར། ད་འཇིག་རྟེན་གྱི་སྙིང་རྗེ་གི་དབང་གིས་ད་འཇིག་རྟེན་གྱི་སྡུག་བསྔལ་སེལ་བར་འདོད་པ། འོ་དེ་མོ་གི་བསམ་པ་དེའི་སྟེང་ནས་ད་འཁོར་བའི་གནས་སུ་ཡུན་རིང་དུ་གནས་པ་ཡིན་ནོ། འོ་དེ་རུ་སྙིང་རྗེའི་དབང་གིས་ད་འཁོར་བའི་གནས་སུ་ཡུན་རིང་དུ་གནས་པ་ཡིན་ནོ། སེམས་ཅན་སྡུག་བསྔལ་དང་འབྲལ་འདོད་ཀྱི་བསམ་པ་དེ་ཉིད་ཀྱི་སྟེང་ནས་ད་འཁོར་བའི་གནས་སུ་ཡུན་རིང་དུ་གནས་པ་ཡིན་ནོ། ད་དེའི་དོན་ཡིན་གྱི། ཡང་དེ་ནས་ཡང་ལུས་དང་ལོངས་སྤྱོད་ལ་ཀུན་འཛིན་གྱི་ཆགས་པ་མེད་པའི་ས་རབ་ཏུ་དགའ་བ་མ་ཐོབ་པའི་དབང་དུ་བྱས་ནས་འདྲི་ན་ནི། འོ་ད་ཡང་ས་མ་ཐོབ་པའི་དབང་དུ་བྱས་ནས་འདྲི་གོ་ནོ་ཡིན་ན། ལུས་གནས་པ་དང་འགལ་བའི་རྐྱེན་རང་གི་ལུས་ལ་བབ་པས་ཟེར། འོ་ད་ལུས་གནས་པ་དང་འགལ་བའི་རྐྱེན། རང་གི་ལུས་སྲོག་གནས་པ་དང་འགལ་བའི་རྐྱེན། འོ་ད་ལུས་གནས་མི་ཐུབ་གི་མོ། ད་ལུས་གི་སུ་གོ་ནི་རེད། ལུས་བཅད་རེ་ནས་ཤ་ར་དེ་བཅད་རེ་ནས་དེ་ཡིན་ན། ད་ལུས་ལ་གནོད་པ་ཐེབས་རྒྱུ་རེད་མོ། དེས་ན་ད་ལུས་གནས་རྒྱུ་དེ་ད་འགལ་རྐྱེན་བྱུང་དང་། ལུས་གནས་པ་དང་འགལ་བའི་རྐྱེན་རང་གི་ལུས་ལ་བབ་པས། འོ་ད་ལྟ་བ་དང་། ད་ཟས་མ་མཆིས་ན་སྲོག་མ་མཆིས། སྲོག་མ་མཆིས་ན་ལུས་མ་མཆིས་གསུངས་ནོ། འོ་ད་དེ་རེད་མོ། ཟ་མ་མེད་ན་སྲོག་ད་གི་སྲུང་མི་ཐུབ་གི་མོ། ད་སྲོག་མེད་སོང་ན་ད་ལུས་གནས་མི་ཐུབ་གི་མོ། འོ་ད་འདི་ལུས་གནས་པ་དང་འགལ་བའི་རྐྱེན་ཟེར་གོ་ནོ་ད། ཟིག་སྲོག་གནོད་པ་བོ་ནོ། རིམ་པ་བཞིན་དུ་དེ་ཟིག་ཤུགས་ཇེ་ཆེ་སོང་བས་ནས་དེ་ན་ད་འགལ་རྐྱེན་གྱི་འགྱོ་གི་མོ། ལུས་གནས་པ་དང་འགལ་བའི་རྐྱེན་རང་གི་ལུས་ལ་བབ་པས་ཟེར། ལུས་ཀྱི་སྡུག་བསྔལ་གདོན་མི་ཟ་བར་འབྱུང་མོད་ཀྱང་ཟེར་ན། ད་ས་མ་ཐོབ་པའི་དབང་དུ་བྱས་ན་ལུས་ཀྱི་སྡུག་བསྔལ་གདོན་མི་ཟ་བར་འབྱུང་བ། འབྱུང་མོད་ཀྱང་དེའི་ཚེ་ཡང་སྡུག་བསྔལ་དེ་ལ་བརྟེན་ནས་སེམས་ཅན་གྱི་དོན་ལ་ལྷག་པར་འཇུག་པའི་རྒྱུ་ཉིད་དུ་གནས་ཏེ་ཟེར། འོ་ད་ལུས་ཀྱི་སྡུག་བསྔལ་བྱུང་ན་ད་སྡུག་བསྔལ་དེ་ལ་བརྟེན་ནས། འོ་ཡ། རང་གི་ལུས་ཀྱི་ཉམས་སུ་མྱོང་གོ་ནོ་གི་སྡུག་བསྔལ་དེ་ལ་བརྟེན་ནས་ད་སེམས་ཅན་གྱི་དོན་ལ་ལྷག་པར་འཇུག་པའི་རྒྱུ་ཉིད་དུ་འགྱུར་ཏེ་གནས་ཏེ་ཟེར། འོ་ད་རེད། འོ་ད། རང་སྟེང་ང་སྡུག་བསྔལ་བྱུང་ན་ད་མི་བཟོད་ནོ། འོ་ཡ། འོ་དེ་རྒྱུ་མཚན་ན་བཟུང་བའི་དེ་དང་ད་རང་དཔེ་དེ་གཞན་ན་བཀབ་ཡིན་ནི། འོ་ཡ། ད་གཞན་སྡུག་བསྔལ་གྱིས་མནར་གོ་ནོ། འོ་དེ་རང་ལས་ལྷག་པའི་སྡུག་བསྔལ་གྱིས་མནར་གོ་ནོ་དེ་ལ་ད་སྙིང་རྗེ་དེ་སྐྱེ་རྒྱུ་རེད། དེ་སྐྱེ་ནོ་སྟེང་ནས་ད་ལྷག་པར་གཞན་དོན་ལ་ལྷག་པར་འཇུག་པའི་ད་རྒྱུ་གི་འགྱུར་བ་ཟེར་ན། རང་གི་སྟེང་ང་སྡུག་བསྔལ་བྱུང་ནོ་དེ་ད་གཞན་དོན་ལ་ལྷག་པར་འཇུག་པའི་རྒྱུ་གི་འགྱུར་བ་ཟེར། དེ་རང་གི་བག་འཁུམས་སྐྱེ་བོ་གི་རྒྱུ་གི་མི་འགྱུར་ཟེར་ནོ། འོ་དེ་རེད། རྒྱུ་ཉིད་དུ་གནས་ཏེ་འདི་ལྟར་བྱང་སེམས་རྣམས་ནི་དམྱལ་བ་དང་དུད་འགྲོ་དང་ཡི་དྭགས་ལ་སོགས་པའི་འགྲོ་བ་མི་བཟད་པར་ཆགས་པ། བར་མཚམས་མེད་པར་སྡུག་བསྔལ་ཆེན་པོ་དྲག་པོས་ལུས་འཇོམས་པ། རང་གི་ལུས་གཅོད་པའི་སྡུག་བསྔལ་ལས་སྟོང་འགྱུར་ལས་ཀྱང་ཆེས་ལྷག་པའི་སྡུག་བསྔལ་བསྲན་དུ་མེད་པ་དང་ལྡན་པ་དག་ལ་བལྟས་པ་ན་ཟེར། འོ་ད་རང་གི་ལུས་ཀྱི་སྡུག་བསྔལ་དེ་ད་ཆུང་ཆུང་ཟིག་རེད་མོ། འོ་ད་དེ་ལས་ལྷག་པའི་དེ་མོ་གི་ངན་སོང་གི་སྡུག་བསྔལ་བཟོད་གླགས་མེད་པ། འོ་དེ་མོ་རིགས་ལ་བལྟས་ནས། འོ་དེ་ཡིན་ན་ད། མཐོང་བ་པོ་ལ་རང་ལུས་ཅན་ལས་བལྟས་པའི་བདག་གི་སྡུག་བསྔལ་གྱིས་ཏེ་ཟེར། འོ་ད་རང་གི་སྡུག་བསྔལ་གི་སྡུག་བསྔལ་ལ་རྩིས་མེད་པར་བྱས་ནས་ཟེར། སྡུག་བསྔལ་གྱིས་ཏེ་སྡུག་བསྔལ་ལ། མཐོང་བ་པོ་ལ་རང་ལུས་ཅན་ལས་བལྟས་པའི་བདག་གི་སྡུག་བསྔལ་གྱིས་ཏེ་ཟེར། བདག་གི་སྡུག་བསྔལ་གྱིས་ཏེ་སྡུག་བསྔལ་ལ་ཟེར། འོ་ཡ། ད་འདི་སྐབས་ཀྱི་གྱིས་ཟེར་གོ་ནོ་ག་ལ་གི་སྟེང་ནས་འགྲེལ་བརྒྱབ་ན་ད་འགྲིག་གི་ཟེར་གོ་ནི་རེད། མཐོང་བ་པོ་ལ་རང་ལུས་ཅན་ལས་བལྟས་པའི་བདག་གི་སྡུག་བསྔལ་གྱིས་ཏེ་སྡུག་བསྔལ་ལ་རྩིས་མེད་པར་བྱས་ནས་ཟེར། ད་རང་གི་སྡུག་བསྔལ་དེ་ལ་རྩིས་མེད་པར་བྱས་ནས། དེ་ཚོ་ད་ཅང་མིན་ནོ་གི་བསམ་པ་དེ་བཟུང་ཡིན། ད་རང་གི་སྡུག་བསྔལ་མྱོང་གོ་ནོ་ད་ཅང་མ་རེད་དེ་བསམ་ཡིན། ད་རྩིས་མེད་པར་བྱས་ནས། རྩིས་མེད་གི་བཏང་ཡིན། རང་གི་སྡུག་བསྔལ་ཉམས་སུ་མྱོང་བ་དེ་ཉིད་ཀྱི་རྒྱུ་མཚན་ལས་ཟེར། རང་གི་སྡུག་བསྔལ་མྱོང་གོ་ནོ་དེ་གི་རྒྱུ་མཚན་དེའི་སྟེང་ནས་ད་སེམས་ཅན་གཞན་དག་རྣམས་ཀྱི་དམྱལ་བ་ལ་སོགས་པའི་སྡུག་བསྔལ་དེ་གཅད་པའི་ཕྱིར་དུ་ཟེར། གཞན་གྱི་སྡུག་བསྔལ་དེ་གཅོད་རྒྱུའི་ཆེད་དུ་ཆེས་མྱུར་དུ་བརྩོན་འགྲུས་རྩོམ་མོ་ཟེར། འོ་དེ་རེད། འདི་ནི་ནག་ཚོའི་འགྱུར་ལས། ནག་ཚོ་གི་འགྱུར་ན། ནག་ཚོ་གི་དབུ་མ་འཇུག་པ་གི་ཡང་དབུ་མ་འཇུག་པ་བསྒྱུར་བ་མིན་ནོ། པ་ཚབ་ཀྱི་འགྱུར་ཟེར་རོ། ནག་ཚོ་གི་འགྱུར་གཉིས་ཡོད། ནག་ཚོ་གི་འགྱུར་ལས། ལུས་ནི་བཅད་ནས་བྱིན་པའི་སྡུག་བསྔལ་དང་དམྱལ་བ་ལ་སོགས་སྡུག་བསྔལ་གཞན་དག་ལ་བརྟེན་ནས་རང་གི་ཉམས་སུ་མྱོང་དེ་ལས་གཅོད་པའི་དོན་དུ་དེ་ནི་བརྩོན་པར་བྱེད་ཅེས་འབྱུང་བ་དང་འགྱུར་གཉིས་ཀ་ལ་བརྟེན་པའི་བཤད་པའོ་ཟེར་ན། ད་པ་ཚབ་ཀྱི་འགྱུར་གཉིས་ཀ་ལ་བརྟེན་ནས་ད་བཤད་ནོ་དེ་ཡིན། ད་འདི་པ་ཚབ་ཀྱི་སྐབས་འདི་ཙི་གེ་ཟིག་ཅིག་འགྱུར་དེ་མོ་ཟིག་ཅིག་མི་བདེ་ཁ་ན་མ་མ་ས་ནི་ན་མ་དེ་མོ་ཡིན་དང་། ལུས་བཅད་སྟེར་ཞིང་བདག་གི་སྡུག་བསྔལ་གྱིས། གཞན་དག་རྣམས་ཀྱི་དམྱལ་བ་ལ་སོགས་པའི་སྡུག་བསྔལ་རང་རིག་ཉིད་དུ་མཐོང་ནས་ནི། དེ་གཅད་བྱའི་ཕྱིར་མྱུར་དུ་བརྩོན་འགྲུས་རྩོམ་ཟེར། སྡུག་བསྔལ་རང་རིག་ཉིད་དུ་མཐོང་ནས་ནི་གསུངས་ཏེ། རང་གི་སྡུག་བསྔལ་ཉམས་སུ་མྱོང་བ་དེ་ཉིད་ཀྱི་རྒྱུ་མཚན་ལས་ཟེར་ནས། བརྟེན་ནས་རང་གི་ཉམས་སུ་མྱོང་དེ་ལས་ཟེར་ནས། དེ་ན་ཡང་ས་གི་མོ། སྡུག་བསྔལ་རང་རིག་ཉིད་དུ་མཐོང་ནས་ནི་ཟེར། འོ་ཀ་ད། བརྟེན་ནས་རང་གི་ཉམས་སུ་མྱོང་དེ་ལས་ཟེར། ཀ་ན་ནག་ཚོ་གི་འགྱུར་ཙི་གེ་ཟིག་ས་སོང་། དེ་འདྲ་བའི་བསམ་པའི་སྟོབས་ཡོད་ན་ལུས་གཏོང་བ་ཡིན་ལ་ཟེར། འོ་ད་དེ་མོ་གི་བསམ་པ་གི་སྟོབས། བསམ་པ་གི་ཚད་ཐིག་དེ་མོ་ཟིག་གི་ཚད་ལ་ཐོན་ད་ན་ལུས་གཏོང་བ་ཡིན། འོ་ཡ། ད་ལུས་གཏོང་བའི་དུས་ལ་བབ་དང་། བསམ་པ་དེ་ཡང་ས་མ་ཐོབ་པ་ལ་འོང་བ་མི་འགལ་བས་ཟེར། འོ་ད་དེ་ལྟ་བུའི་བསམ་པ་དེ་ཡང་ས་མ་ཐོབ་པ་ལ་ར་འོང་བ་མི་འགལ་གི། མི་འགལ་བས་ས་མ་ཐོབ་པས་ཀྱང་ལུས་གཏོང་བ་གསུངས་སོ་ཟེར། ས་མ་ཐོབ་ནོ་བས་ར་ལུས་གཏོང་བ་དེ་གསུངས་གི་ཡོད་ཟེར། ས་མ་ཐོབ་ན་ད་ཡང་གཏོང་མི་རིགས་ནོ་དེ་མ་རེད། ས་མ་ཐོབ་གི་པ་གི་ནང་ན་གཏོང་། བསམ་པ་གི་རྒྱ་ཆེ་ཆུང་གི་སྟེང་ནས་ད་བཏང་ན་འགྲིག་མི་འགྲིག་གཉིས་ཀ་ཡོད་དང་། བཞི་བ་ནི། བྱང་སེམས་ཀྱི་ལུས་སྦྱིན། ཨོ་ད་ལྟ་མ་རེད། གསུམ་པ་ལ། སྡུག་བསྔལ་ཡོད་མེད་སྟོན་པ། སྦྱིན་པའི་ཕར་ཕྱིན་གྱི་དབྱེ་བ་བསྟན་པ་ག་ལ་རེད། བྱང་སེམས་རྣམས་ཀྱི་སྦྱིན་པ་བཤད་པ། སྦྱིན་པའི་ཕར་ཕྱིན་གྱི་དབྱེ་བ་བསྟན་པ། བཞི་བ་ནི་གཏོང་བའི་སེམས་པའི་སྦྱིན་པ་འདི་ཡང་། འོ་ད་གཏོང་སེམས་ཀྱི་སྦྱིན་པ། འོ་ཡ། སྦྱིན་པ་འདི་ཡང་སྦྱིན་པར་བྱ་བ་དང་ལེན་པ་པོ་དང་གཏོང་བ་པོར་བདེན་པར་དམིགས་པའི་གཏོང་བའི་ཤེས་རབ་ཟག་པ་མེད་པའི་གསུམ་པ་ནི་ འཇིག་རྟེན་ལས་འདས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་བྱའོ་ཟེར། ད་སྦྱིན་པར་བྱ་བ་དང་སྦྱིན་བྱའི་རྫས་ཡོད་གི་མོ། སྦྱིན་པ་ལེན་པ་བོ་ཡོད་གི་མོ། ད་སློང་མོ་བ་ཡོད་གི་མོ། སྦྱིན་པ་གཏོང་བ་བོ་ཡོད་གི་མོ། སྦྱིན་པ་གཏོང་བ་བོ། སྦྱིན་པ་ལེན་པ་བོ། ད་སྦྱིན་བྱའི་རྫས། འོ་དེ་ཡོད་གི་མོ། འོ་དེ་ཚོ་གསུམ་པོ་མྱིང་ང་ད་སྦྱིན་པའི་འཁོར་གསུམ་ཟེར། སྦྱིན་པར་བྱ་བ་དང་ལེན་པ་བོ་དང་གཏོང་བ་བོ། བདེན་པར་དམིགས་ཤེས་ཟེར། འོ་ད་དེ་དག་ཐམས་ཅད་བདེན་པར་དམིགས་ཤེས་གཏོང་ཡིན། འོ་ཡ། ད་དེ་དག་ཐམས་ཅད་བདེན་སྟོང་དུ་རྟོགས་པའི་སྦྱིན་པའི་འཁོར་གསུམ་བདེན་སྟོང་དུ་རྟོགས་པའི་ཤེས་རབ་ཟག་པ་མེད་པའི་གསུམ་པ་ནི་འཇིག་རྟེན་ལས་འདས་པའི་ད་ཤེས་རབ་ཟག་པ་མེད་པའི་གསུམ་པའི་སྦྱིན་པ་དེ་ཡིན་དུས་ད་འཇིག་རྟེན་ལས་འདས་པའི་སྦྱིན་པ་ཟེར། འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ། ཞེས་བྱའོ་ཟེར། ཞེས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆེན་མོ་ལས་གསུངས་ཏེ། ཡུམ་རྒྱས་པ་ལས་གསུངས་གི། མི་དམིགས་པའི་འཕགས་པའི་མཉམ་བཞག་ནི་འཇིག་རྟེན་ལས་འདས་པ་ཡིན་པས་དེའི་གསུམ་པའི་སྦྱིན་པ་ཡང་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པར་བཞག་ལ་ཟེར། ད་མི་དམིགས་པའི་འཕགས་པའི་མཉམ་བཞག་ཡེ་ཤེས། མཉམ་བཞག་ཡེ་ཤེས་ཟག་མེད་ཡོད་གི། མཉམ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས། དེ་ཡིན་ན་འཇིག་རྟེན་ལས་འདས་པ་རེད། ད་དེའི་གསུམ་པའི་སྦྱིན་པ་ཡང་། ད་གསུམ་བྱེད་དེའི་གསུམ་པའི་སྦྱིན་པ་ཡང་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པར་བཞག་ལ་ཟེར། འོ་དེ་རེད། གསུམ་བྱ་ཁོ་རང་ཡིན་ན་ར་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པར་བཞག། མི་དམིགས་པ་དེས་མ་ཟིན་པའི་སྦྱིན་པ་ནི་འཇིག་རྟེན་པའོ་གསུངས། འོ་ད་དེ་འདྲའི་བསམ་པ་ཟག་པ་མེད་པ་བསམ་པ་དེ་གིས་མ་ཟིན་ནོ་གི་སྦྱིན་པ་ཡིན་གྱི་ན་འཇིག་རྟེན་པ། འཇིག་རྟེན་པའི་སྦྱིན་པ། དེ་གཉིས་ཀྱི་རྣམ་པར་དབྱེ་བ་ནི་དོན་དམ་པའི་བྱང་སེམས་མ་ཐོབ་པ་དག་གིས་མངོན་སུམ་དུ་ངེས་པར་མི་ནུས་སོ་གསུངས། འོ་དེ་གཉིས་ཀྱི་རྣམ་པར་དབྱེ་བ་ནི་ཟེར་ན་དེ་གཉིས་ཀྱི་ཁྱད་པར། འཇིག་རྟེན་ལས་འདས་པའི་སྦྱིན་པའི་ཕར་ཕྱིན་འདྲ། འཇིག་རྟེན་པའི་སྦྱིན་པའི་ཕར་ཕྱིན། འོ་དེ་གཉིས་ཀྱི་ཁྱད་པར་ཡིན་གྱི་ན་ད་དོན་དམ་པའི་སེམས་མ་ཐོབ་པ། བྱང་སེམས་མ་ཐོབ་པ་ཟེར། དོན་དམ་པའི་བྱང་ཆུབ་ཀྱི་སེམས། དོན་དམ་སེམས་བསྐྱེད་མ་ཐོབ་པ་དག་གིས་མངོན་སུམ་དུ་ངེས་པར་མི་ནུས་སོ་གསུངས། ད་འཕགས་པ་རིགས་ཀྱི་མི་འདིས་མངོན་སུམ་དུ་ངེས་པར་མི་ནུས་གསུངས། དེ་ལ་ཕ་རོལ་ནི་འཁོར་བའི་རྒྱ་མཚོའི་ཕར་འགྲམ་དང་ངོགས་ཏེ། སྒྲིབ་གཉིས་མ་ལུས་པ་སྤངས་པའི་སངས་རྒྱས་སོ། ཕ་རོལ་ཏུ་སོན་པ་ནི་ཕ་རོལ་ཏུ་ཕྱིན་པའོ་ཟེར། ཕ་རོལ་ཏུ་ཕྱིན་པ། ཕ་རོལ་འཁོར་བའི་རྒྱ་མཚོའི་ཕར་འགྲམ། འཁོར་བའི་རྒྱ་མཚོ་གི་ངོགས་ཡིན། འོ་དེ་དོན་གྱི་སྟེང་ནས་སྒྲིབ་གཉིས་མ་ལུས་པ་སྤངས་པའི་སངས་རྒྱས་སོ་གསུངས། འོ་དེ་རེད། ཕ་རོལ་ཏུ་སོན་པ་ནི་ཕ་རོལ་ཏུ་ཕྱིན་པའོ་གསུངས། ད་དེ་གི་ཕ་རོལ་དེ་ལ་སླེབས་པ། ད་སོན་པ་ནི་སླེབས་པ་གི་དོན། ཕ་རོལ་ཏུ་སླེབས་པ་དེ་ད་ཕ་རོལ་ཏུ་ཕྱིན་པ་གི་དོན། འདིར་འགྲེལ་པར་ཚིག་ཕྱི་མ་ཡོད་ན་མི་མངོན་པར་མི་བྱའོ། ཞེས་པའི་མཚན་ཉིད་འདིས་ལས་ཀྱི་རྣམ་པར་དབྱེ་བ་མི་མངོན་པར་མ་བྱས་པའི་གཟུགས་སུ་གྱུར་པའམ། ད་འདི་ན་ད་རང་འགྲེལ་ན་ད། ཚིག་ཕྱི་མ་ཡོད་ན་མི་མངོན་པར་མི་བྱའོ་ཟེར་ན། ཚིག་ཕྱི་མ་ཡོད་དང་ན་ད། ཚིག་གོ་ནི་རེད། མི་མངོན་པར་མི་བྱ་ཟེར། ད་དབྱེ་བ་ར་བསྒྱུར་བ་དོ་ནོར་མོ་འདྲ་གི་ག་ན་དབྱེ་བ་ཟེར་ད་སྲིབ་རྒྱུ། ཡང་གཅིག་དང་གཅིག་ཕྲད་ན་འགྱུར་རྒྱུ་འོ་དེ་ཡོད་ནོ། ད་རང་བཞིན་རྐྱེན་རྣམ་འགྱུར། རང་བཞིན་སྒྲ་གི་སྒྲུབ་གཞི་དེ་ལ་ད་རྐྱེན་ཕྱི་ནས་ཡོང་ན་ད་རྣམ་འགྱུར་གཞན་པ་འོ་དེ་ཡོང་རྒྱུ་རེད། དབྱེ་བ་ར་བསྒྱུར་བ་གི་སྟེང་ནས། དབྱེ་བ་སྲིབ་ནོ་ར་འོ་འགྱུར་ནོ་གཟུགས་འགྱུར་ནོ་དེ་སྟེང་ནས་ད་རྣམ་འགྱུར་སུ་ཐོན་རྒྱུ། ད་རང་བཞིན་རྐྱེན་རྣམ་འགྱུར་ཟེར། རང་བཞིན་རྐྱེན་དང་རྣམ་འགྱུར་ནི་བརྡ་སྤྲོད་གཞུང་གི་བརྗོད་བྱ་ཡིན་ཟེར་ནས། ད་གཙོ་བོ་དེ་སྟེང་ན་སྒྲ་གི་སྒྲུབ་གཞི་ཟེར། དེ་ཡང་རྐྱེན་དུ་སྟེར་དགོས། རྐྱེན་དེ་རང་བཞིན་དུ་ད་རྣམ་འགྱུར་དུ་སྒྲུབ་བྱེད་ན་མི་ཐུབ་མོ་ཟེར། འོ་ད་རྐྱེན་ཕྱི་ནས་ཡོང་ན་ད། རྐྱེན་ཕྱི་ནས་ཡོང་དུས་ད་ཚོ་ད་སྲིབ་རྒྱུ། ད་གཟུགས་འགྱུར་རྒྱུ་འོ་དེ་ཤེས་དགོས་ནོ། ད་འདི་ན་བཤད་དགོས་ནོ། སྒྲ་སྒྲུབ་པའི་སྲོལ་སྟེང་ནས་བཤད་སྟངས་རེད། འདིར་འགྲེལ་པར་ད་ཕ་རོལ་ཏུ་ཕྱིན་པ་ཟེར་གོ་ནོ་འདི་སྒྲ་སྒྲུབ་པའི་ད། སྒྲ་ཤེས་ན་གཞུང་དོན་གོ་བ་ལ་ཕན་ཐོགས་པ་ཟེར་གི་མཁྱེན་བཟང་གི་ར་དེ་ག་གསུངས་ནོ། སྒྲ་ཤེས་ན་གཞུང་དོན་གོ་བ་ལ་ད་ཕན་ཐོགས་པ་ཟེར། དེ་གོ་བ་ནང་གི་གོ་བ་ཁྱད་པར་བ་ལེན་ཐུབ་པ། ད་འདི་ན་ད་སྒྲ་སྒྲུབ་ཟིག་ཡོང་དགོས་ནོ་དེ་རེད། ད་སྒྲ་མི་ཤེས་ན་ཡང་དཀའ་གི་མོ། འདིར་འགྲེལ་པར་ཚིག་ཕྱི་མ་ཡོད་ན་མི་མངོན་པར་མི་བྱའོ་ཞེས་བྱ་བའི་མཚན་ཉིད་འདིས་ཟེར། ལས་ཀྱི་རྣམ་པར་དབྱེ་བ། ད་ལས་ཀྱི་རྣམ་པར་དབྱེ་བ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི། རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད་མོ། ད་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དེ་མི་མངོན་པར་མ་བྱས་པས་ཟེར། འོ་ཡ། ད་མི་མངོན་པར་མ་བྱས་པའི་གཟུགས་སུ་གྱུར་པའམ་ཟེར། ད་ཡང་རྣམ་འགྱུར་ཟིག་ཡོང་རྒྱུ་ཡོད་ནི་རེད། ཏྲི་ཀོ་ཏ་ར་ལ་སོགས་པ་ཡིན་པའི་ཕྱིར། མེའི་མཐའ་ཅན་ཉིད་དུ་བཞག་གོ་གསུངས། ད་འདི་འགྲེལ་བ་གི་ཚིག་རེད། ཞེས་གསུངས་པའི་དོན། འོ་ད་འགྲེལ་བ་ན་དུ་གསུངས་ནོ་དོན། པཎྜི་ཏ་ཛ་ཡ་ཨ་ནནྟ་འདི་ལྟར་འཆད་དེ་ཟེར། རྒྱ་གར་གྱི་སྐད་ལ། ཕ་རོལ་ལ་པ་ར་དང་ཟེར། ད་པཱ་ར་མི་ཏཱ་ཟེར་གོ་ནོ་དོན་གོ། ཕ་རོལ་ལ་པཱ་ར་དང་བྱིན་པ་ལ་ཨུ་ཏ་ཞེས་པ་ཡོད་ལ་ཟེར། འོ་ད་ལེགས་སྦྱར་གྱི་སྐད་ཀྱི་སྟེང་ན། ད་པཱ་ར་ཟེར་གོ་ནོ་ཕ་རོལ་གྱི་སྐད་དོད། བྱིན་པ་ཨུ་ཏ་ཟེར་གོ་ནོ་ད་བྱིན་པ་གི་སྐད་དོད། འོ་དེ་རེད་ཟེར། ཞེས་པ་ཡོད་ལ། ཚིག་གཉིས་སྡུད་པར་བྱེད་པའི་དུས་སུ་ཟེར་ན། ད་ག་གཉིས་ཀ་ཚིག་གཉིས་ཀ་ཕྱོགས་གཅིག་ག་སྡུད་གོ་ནོ་གི་སྐབས། པཱ་ར་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་ཨམ་བྱིན་ཟེར། ད་པཱ་ར་དེ་ལ་རྣམ་དབྱེ་གཉིས་པ་གི་གཅིག་ཚིག་ཨམ། ད་ཕ་རོལ་ཏུ་ཕྱིན་པ་དེ་ཟེར་ན། ད་ཕ་རོལ་ཏུ་སོང་དེ་ཟེར་ན་རྣམ་དབྱེ་གཉིས་པ་རེད་མོ། ཡིན་དམ་འདི་ལྟར་དེ་གི་བསྡུ་དུས་ཐག་ཚོ་རྣམ་དབྱེ་གཉིས་པ་གི་གཅིག་ཚིག་དེ་བྱིན་ནས་ད་བསྡུ་དགོས་དང་། རྣམ་དབྱེ་གཉིས་པའི་གཅིག་ཚིག་ཨམ་བྱིན། ཨུ་ཏའི་རྗེས་སུ་རྣམ་དབྱེ་དང་པོའི་གཅིག་ཚིག་སུ་བྱིན་ཏེ་ཟེར། ཨུ་ཏ་གི་རྗེས་སུ་རྣམ་དབྱེ་དང་པོ་གི་གཅིག་ཚིག་སུ་བྱིན་ཏེ་ཟེར། པཱ་རམ་ཨུ་ཏ། པཱ་རམ་ཨུ་ཏ། པཱ་ར་མི་ཏ་ཞེས་ཚིག་བསྡུ་བར་བྱས་ན་ཟེར། ད་མ་གི་འོག་ན་འགྲེང་བུ་འདྲ་མ་བཟོ་ནོ་ག་སྲོག་མེད་ཀྱི་རྟགས་རེད་ག་ན་དབྱངས་ཞུགས་མེད་ནོ། ཧ་ལན་ཏ་དེ་གི་རྟགས་རེད་མོ། པཱ་རམ་ཨུ་ཏ་པཱ་ར་མི་ཏ་ཞེས་ཚིག་བསྡུ་བར་བྱས་ན། ཨམ་དང་སུ་མི་མངོན་པར་འགྲོ་བ་ཡིན་ནའང་ཟེར། འོ་ག་ཡི་དེ་ན་ད་ཨམ་འདྲ་སུ་ག་མི་མངོན་པར་འགྲོ་བ། འོ་ཡ། སྒྲ་སྒྲུབ་གཅིག་ལྟར་སོང་ན་མི་མངོན་པར་འགྲོ་གི་དེ་ཟེར། མི་མངོན་ནི་ཟིག་ལོག་འགྲོ་ཟེར། ད་ཡི་གེ་གི་གཟུགས་འགྱུར་ནས་ད་ཁི་ཉ་མི་མངོན་ནི་ཟིག་ལོག་འགྲོ་ཟེར། འདིར་ཚིག་ཕྱི་མ་ཡོད་ན་མི་མངོན་པར་མི་བྱའོ་ཞེས་པའི་སྒྲས། འོ་ད་ཚིག་ཕྱི་མ་ཡོད་ན་མི་མངོན་པར་མི་བྱའོ་ཟེར་ནས་འགྲེལ་བ་འདི་དུ་གསུངས་དང་། འདིར་ཚིག་ཕྱི་མ་ཡོད་ན་མི་མངོན་པར་མི་བྱའོ་ཞེས་པའི་སྒྲའི་རྩ་བའི་ཚིག་གིས། སྒྲ་གི་རྩ་ཚིག་ཟེར་དང་། སྒྲའི་རྩ་བའི་ཚིག་གིས་སུ་མི་མངོན་པར་བྱེད་ཀྱང་ཟེར། སྒྲ་གི་རྩ་ཚིག་གི་ལྟར་སོང་ན་སུ་མི་མངོན་པར་བྱེད་ཀྱང་། ཨམ་མི་མངོན་པར་མ་བྱས་པའོ་ཟེར། ཨམ་མ་ག་ཡིན་ན་ད་མི་མངོན་པར་མ་བྱས། ཨམ་མི་མངོན་པར་མ་བྱས་པའོ། མཚན་ཉིད་འདིས་ལས་ཀྱི་རྣམ་པར་དབྱེ་བ་ཞེས་པ་ནི། རྣམ་དབྱེ་གཉིས་པའི་གཅིག་ཚིག་ཨམ་འོ་ཟེར། ད་མཚན་ཉིད་འདིས་ལས་ཀྱི་རྣམ་པར་དབྱེ་བ་དེ་སྐོར་གྱི་ད་ཚོ་རྣམ་དབྱེ་གཉིས་པ་ལས་སུ་བྱ་བ། ད་རྣམ་དབྱེ་གཉིས་པའི་གཅིག་ཚིག་ཨམ་དེ་ལ་གོ་དགོས། དེ་མི་མངོན་པར་མ་བྱས་པས། པཱ་ར་མི་ཏ་ཞེས་པའི་སྒྲའི་རང་བཞིན་དུ་གྱུར་པའོ་ཟེར། འོ་ད་མི་མངོན་པར་མ་བྱས་ནོ་ད་སྒྲ་གི་རྣམ་འགྱུར་འདྲ་མོ་འདི་ཐོན་དང་། པཱ་ར་མི་ཏ་ཞེས་པའི་སྒྲའི་རང་བཞིན་དུ་གྱུར་པའོ་ཟེར། ཏྲི་ཀོ་ཏ་ར་ལ་སོགས་པའི་ནང་ན་པཱ་རམ་ཞེས་པའི་ཚིག་མའི་མཐའ་ཅན་ཏེ་ཟེར། ད་མ་གི་མཐའ་ཅན་བཟོ་དགོས། མ་སྲོག་མེད་ཀྱི་མཐའ་ཅན་བཟོ་དགོས། མའི་མཐའ་ཅན་ཏེ་པཱ་རམ་ཞེས་བརྗོད་པ་ཡིན་པས་མི་མངོན་པར་མི་བྱའོ་ཞེས་བཤད་དེ། ཨམ་གྱི་ཨ་ཞེས། འོ་ད་ཨམ་གྱི་ཨ་ཞེས་དང་། མ་བཞག་པ་ལ་ཨུ་བྱིན་པས་ཟེར། མ་བཞག་དང་། དེ་ལ་ཨུ་བྱིན་དང་། ད་ག་དབྱངས་ཨུ་བྱིན་དང་། འོ་མི་ཏར་སོང་ཞེས་པའོ་ཟེར། ད་དབྱངས་ཨུ་བྱིན་དང་ན་ད་སྲོག་ཞིག་དང་ཟེར། དབྱངས་སྲོག་ཞིག་དང་། དབྱངས་སྲོག་ཞིག་དང་ན་ད་འོག་གི་ཧ་ལན་ཏ་གི་ཚན་ཀ་མེད་རྒྱུ། འོ་ཨུ་བྱིན་པས་མི་ཏར་སོང་ཞེས་པའོ་ཟེར། ད་འདི་ཛ་ཨ་ནན་ཏ་གི་ཐུག་བྱེད་འོག་དང་པོའི་ཚིག་སུ་ནི་མ་དག་པ་འདྲ་བས་སུ་ཡིན་ནམ་བཤད་དོ་ཟེར། ད་དང་པོའི་ཚིག་སུ་བྱིན་ཟེར་གོ་ནོ། ད་གཤམ་གྱི་སུ་བྱིན་ཟེར་གོ་ནོ་ཀ་ད་མ་དག་ཁ་ཟེར། ད་སུ་ཡིན་ནམ་བཤད་དོ་ཟེར། གི་གི། དེ་ར་དོ་བཤད་པ་གཏོང་དགོས་གི་ཟེར་ནས་རྗེ་རིན་པོ་ཆེ་འོ་དུ་སོང་། རྗེ་རིན་པོ་ཆེ་ཚང་གི་ར་སྒྲ་བ་རྣམ་བཟང་གི་འདི་ནས་སྙན་ངག་མེ་ལོང་ཆ་ཚང་གསན། དེ་ནས་ད་སྒྲ་གི་ཡིན་གྱི་ན་ར་སྒྲ་མདོ་ཆ་ཚང་གསན་ནས་སུ་གོ་འདི་ར་ས་བཞི་དང་བཅས་པ་ཡོངས་རྫོགས་སྦྱངས་ང་ཟེར་ནས། ད་སྒྲ་ཧ་ཅང་གི་མཁས་ཡ་ཟིག་རྗེ་རིན་པོ་ཆེ་ཚང་། སྒྲ་ཧ་ཅང་གི་མཁས་ཡ་རོ། བཤད་ཀྱི་མི་ཤེས་ཟེར། སྒྲ་མཁས་ནོ་བཤད་ཀྱི་མི་ཤེས། འོ་ཁི་སང་གི་སྙན་ངག་མཁས་ནོ་ད་ཁི་སང་གི་བཤད་ཀྱི་ཤེས་ཟེར། ད་བོད་གངས་ཅན་གྱི་སྙན་ངག་མཁན་ཟེར་ནས། ད་ང་སྙན་ངག་ད་མཁས་པ་ཡིན་ཟེར། སྙན་ངག་མཁན་ཡིན་ཟེར་ནས་ད་རྗེ་རིན་པོ་ཆེ་ཁོང་རང་ཉིད་ཀྱི་བཤད་ཀྱི་ཤེས་ནོ། སྒྲ་ཧ་ཅང་གི་མཁས་ཡ་རོ། སྒྲ་མཁས་ནོ་བཤད་ཀྱི་མི་ཤེས་ཟེར། སྒྲ་མཁས་པ་ཡིན་ནོ། འོ་དེ་རྣམ་ཐར་བཟོ་ན་དེ་ཡོད་འདིར། འོ་ད་འདི་ན་ཡིན་ན་དང་པོའི་ཚིག་སུ་ནི་མ་དག་པ་འདྲ་བས་སུ་ཡིན་ནམ་བཤད་དོ་ཟེར། ཛ་ཡ་ཨ་ནན་ཏ་གི་བཤད་སྲོལ་ག་ནི་དོགས་པ་ཟེར་དང་དང་། བོད་ཁ་ཅིག་ད་བོད་ཁ་ཅིག་འདི་སྐབས་ཀྱི་ཡང་རང་འགྲེལ་ག་ན་ཆི་ཤེས་འགྲེལ་རྒྱག་གོ་གི་ཟེར་ན། བོད་ཁ་ཅིག་ཕ་རོལ་ཏུ་ཕྱིན་པའི་རྒྱ་སྐད་ལ་པཱ་རམ་ཨུཏ་ཞེས་པ་ཡོད་པས་ཟེར། རའི་ཀླད་ཀོར་བྲན་དུ་བཞག་པས་ཟེར། ར་གི་ཀླད་ཀོར་དེ་ཇ་བཞག་བཏང་ཟིག་ཟེར། ཀླད་ནས་མ་བཞག་ད་ཇ་མ་ར་ད་གྲ་སྒྲིག་ད་ཁྱོད་ན་ད་ཇ་བཞག་བཏང་ཟིག་ཟེར། བྲན་དུ་བཞག་པས་པ་རམ་ཨུ་ཏུ་རུ་འགྱུར་བ་ལ་ཟེར། མཚམས་སྦྱར་བའི་ཚེ། འོ་མཚམས་སྦྱར་བའི་ཚེ་ཨུ་ཡིག་གི་གུ་གུ་མ་ལ། ཨུ་ཡིག་གི་གུ་གུ་མ་ལ་བྱིན་ཟེར། ཨུ་ཡིག་གི་གུ་གུ་མ་ལ་བྱིན། ཨ་ཞེས་པས་ཟེར། ཨ་སུབ་བཏང་། ཨ་ཞེས་པས་མི་དར་སོང་ཟེར་བ་སོགས་ཀྱི་མུན་སྤྲུལ་གྱི་བཤད་པ་མང་དུ་སྣང་ན་ཡང་ཟེར། ད་ནི་ད་རང་བཟོ་མུན་ནག་ནང་ལག་མྱོང་གི་བཤད་པ་རེད་ཟེར་ནོ། འོ་དེར་སྒྲ་མ་ཤེས་ནོ་གི་བཤད་པ་རེད་ཟེར་ནོ། ཨ་ཞེས་པས་མི་དར་སོང་ཟེར་བ་སོགས་ཀྱི་མུན་སྤྲུལ་གྱི་བཤད་པ། ད་མཁས་པ་ཡིན་ཟེར་གོ་ནོ་ན་མུན་སྤྲུལ་གྱི་འདི་ཁའི་བཤད་པ་འདི་མོ་ཡི་གེ་ད་ནི་ད་མང་གོ་ནི་རེད། མུན་སྤྲུལ་གྱི་བཤད་པ་མང་དུ་སྣང་ན་ཡང་པཎ་གྲུབ་དེའི་བཤད་པ་སྔར་བཀོད་པ་ཉིད་ལེགས་སོ་གསུངས། ད་ལྟ་གི་ཛ་ཡ་ཨ་ནནྟ་གིས་གསུངས་སོ་ག་ལགས་གི། ཛ་ཡ་ཨ་ནནྟ་གིས་གསུངས་སོ་ག་གི་ནང་ན་ད་དང་པོ་གི་ཚིག་སུ་ནི་མ་དག་པ་འདྲ་བས་སུ་ཡིན་ནམ་དཔྱད་དོ་གསུངས་ནོ་ག་གི་དོགས་པ་གམ་འདི་ད་མེད་གསུངས་ནི་རེད། ཡོངས་རྫོགས་རྗེ་རིན་པོ་ཆེ་འདི་ད་ཁ་བ་བཏང་ནི་རེད། པཎ་གྲུབ་དེའི་བཤད་པ་སྔར་བཀོད་པ་ཉིད་ལེགས་སོ་གསུངས་ནོ་འོ་དེ་རེད། འོ་ད་འདི་ཕ་རོལ་ཏུ་ཕྱིན་པ་གསུངས་ནོ་གི་འདི་ད་སྒྲ་སྒྲུབ་པས་སོ། འོ་ད་དེ་ཟེར་གོ་ནི་རེད། ད་སྒྲ་འདི་ཞིག་ཨ་ཙ་མ་སྦྱངས་ན་ཁ་མོ་ཟིག་རེད། ལེགས་སྦྱར་དངོས་དང་སུམ་རྐང་དེ་བས་རིང་ཟེར་གོ་ནོ། ལོ་ཙཱ་བ་དགེ་འདུན་ཆོས་འཕེལ་གྱིས་ར། ད་མཚམས་སྦྱོར་ལྔ་པ་ཙམ་ཟིག་སྦྱངས་བཏང་ནས་ད་མདོར་བསྡུས་ཟིག་སྦྱངས་བཏང་ནས་ད་སུམ་རྐང་སྒྲིག་གོ་ནི་རེད། ད་སུམ་རྐང་བསྒྲིགས་ན་ད་ཅིག་སྒྲ་ཤེས་ནི་ཟིག་གི་བལྟས་ན་ད་གཞུང་གི་ད་མགོ་རྔ་ཧྲིལ་བཞག་ནོ་གི་ཚད་ཐིག་ཏུ་ད་དོན་དག་དེ་བྱུང་ད། ད་ལེགས་སྦྱར་དངོས་དང་སུམ་རྐང་དེ་བས་རིང་ཟེར་གོ་ནོ། སུམ་རྐང་ད་བོད་ན་སུམ་རྐང་སྒྲིག་གོ་ནོ་ར། ལེགས་སྦྱར་གི་སྐད་ངོ་མ་གཉིས་བར་ཐག་ད། ད་ཁ་རྒྱ་གན་རྒྱ་གི་བར་ཐག་དེ་ན་ར་རིང་གི་ཟིག་ད་ནོ། འོ་ཡ། དེ་འདི་ན་ད་ཁུ་ཏུ་དཔེ་བཞག་ནོ། ད་ལེགས་སྦྱར་གི་སྐད་ཡིན་གྱི་ན་འོ་ཙེ་དཔེ་ལེན་གྱི་ན་ད་ཅིག་བྱ་ཚིག་སྔ་ན་ཡོང་དགོས་ནས། ད་བོད་སྐད་གི་ཅིག་རིགས་ལམ་བཟོ་དགོས་མོ། ལེགས་སྦྱར་གི་སྐད་ལ་ཡང་འགྱོ་སྟངས་བཟོ་དགོས་མོ། རྒྱ་སྐད་ན་ཡང་འགྱོ་སྟངས་བཟོ་དགོས་མོ། དབྱིན་སྐད་ན་ཡང་འགྱོ་སྟངས་བཟོ་དགོས་མོ། རང་གི་སྐད་གི་འགྱོ་སྟངས་དེ་མི་གཅིག་གི་མོ། བྱ་ཚིག་སྔ་ན་ཡོང་དགོས་ནས་བྱ་ཚིག་གཞུག་ག་སྦྱོར་དགོས་ནས། འོ་ད་དེ་མོ་གི་ཅིག་བཤད་བཞག་གི་ར་གི་ན་ད་བཤད་བཞག་དེ་རང་གི་སྐད་གི་ཅིག་སུ་དགོས་ནི་ར། ད་ཅིག་འགྱོ་སྟངས་ཟིག་ཁྱད་པར་བ་རེད། ཐུན་མོང་མ་ཡིན་པ་རེད། འོ་དེ་ཤེས་ཡོད་གི། དེ་ནི་ད་སྐད་ཆ་བརྒྱུད་རིམ་ཅན་ཟིག་མང་ང་ཟིག་ཡོང་རྒྱུ་ན་ད། ད་ལེགས་སྦྱར་གི་སྐད་གི་དཔེ་ལེན་རྒྱུ་ན། ད་བོད་སྐད་ཡིན་རྒྱུ་ན། མ་ར་གོ་རིམ་ལྟར་ར་བ་སོང་ན་ཆོག་ནས། ད་ལེགས་སྦྱར་གི་སྐད་གི་ཐོག་ནས་ར་འདི་ཁ་གོ་རིམ་ལྟར་ར་སྒྲིག་ག་བཏང་ར་ད་མི་གོ་ནོ་ད་ལོག་སོང་ནི་རེད། སྐད་ཆ་མགོ་རྔ་ཧ་ནས་བརྗེ་བཏང་ད་དཔེ་མི་གོ་ནོ་ལོག་སོང་། ད་ཁི་གི་དཔེ་ཆི་མོ་ཟིག་གི་སྟེང་ན་བཞག་ནི་རེད་ཟེར་ན་ད། བྱིའུ་ཆུང་ལག་པའི་རྩེ་ན་སྦྲང་མ་ཞིག་ཟེར་ནས། བྱི་བ་ཆུང་ཆུང་གི་ལག་པ་གི་རྩེ་ན་ད་སྦྲང་མ་ཟིག་ཡོད་གི། ད་དེ་ད་ཨ་ར་སུམ་རྐང་ང་སྒྲིག་བཏང་ན་ད། བྱིའུ་ཆུང་རྩེ་ན་ལག་པའི་ཞིག་སྦྲང་མ་ཟེར་ནས་ད་དེ་འགྱོ་བུ་འགྱོ་གི། དེ་མོ་ཟིག་ད་གོ་གི་ཟེར། ད་ལེགས་སྦྱར་གི་སྐད་གི་སྟེང་ནས་བོད་གི་འདི་ཁའི་ཇི་མ་ཇི་བཞིན་གོ་རིམ་ལྟར་ར། ལེགས་སྦྱར་གི་སྐད་འདི་ཁའི་གོ་རིམ་ལྟར་ར་ཅིག་ཧབ་བྲིས་ད་ཚོ་ད། བྱིའུ་ཆུང་རྩེ་ན་ལག་པའི་ཞིག་སྦྲང་མ་ཟེར་ནས། ད་གོ་རྒྱུ་མེད་གི་མོ། སྐད་ཆ་རིང་ང་ཟེར་ཉིན་ན་ལྷག་པ་གོ་རྒྱུ་མ་རེད་མོ། ད་ཐུང་ཐུང་ཟེར་ཉིན་ན་དོ་གོ་རྒྱུ་རེད། མགོ་རྔ་ཙིག་བརྗེ་བཏང་ན་ར། འོ་ད་དེ་མོ་གི་གནས་ཚུལ་བྱུང་བཏང་གི། དེ་མོ་གི་གནས་ཚུལ་བྱུང་བཏང་ད། ལེགས་སྦྱར་གི་སྐད་མ་ཤེས་ནི་ཟིག་གི་སུམ་རྐང་སྒྲིག་གོ་དུས་ད་ཚོ་ད། ད་ལྟ་འོ་བརྒྱལ་རེད་ཟེར་གོ་ནོ་དེ་རེད་ཡ། ལེགས་སྦྱར་གི་སྐད་མི་ཤེས་ནི་ཟིག་གི་སུམ་རྐང་སྒྲིག་གོ་ནོ་ད། ད་འོ་བརྒྱལ་གི་ནང་གི་འོ་བརྒྱལ་རེད་ཟེར་ནོ་ད། ད་འོ་བརྒྱལ་བསྡད་ཐུབ་ནོ་མིན་འདི་ད་ངོ་མ་གི་ད་ཅིག་ཚིག་ཁ་ཟིག་སྐད་ཐུབ་ནོ་མིན་འདི་ད། ད་ད་མི་ཡོང་གི་ཟེར་གོ་ནོ་དེ་རེད། ངོ་མ་དེ་མོ་ཟིག་ད་ཡོང་གོ་ནི་རེད། དེ་ན་ཡང་བོད་སྐད་མི་ཤེས་ན་ར་ཡང་དེ་མོ་ད་སྒྲིག་རྒྱུ་དགའ་གི་མོ། སུམ་རྐང་དེ་ཡང་སུམ་རྐང་སྒྲིག་གོ་ནི་ཟིག་དེ་སྒྲིག་རྒྱུ་དགའ་གི་མོ། ད་དེ་སྒྲིག་ན་ད་ཙིག་ཟིག་ད་སུ་ན་རྒྱན་ན་བལྟས་ན་ཚང་གི་སོང་ངེ་ད་ནི་འོ་དེ་མོ་གི་འགྱོ་རྒྱུ་དེ་ནི་རེད། འོ་ད་ངོ་མ་གི་དེ་མོ་སྒྲིག་རྒྱུ་ཡིན་ཕྱིན་ལེགས་སྦྱར་གི་སྐད་དེ་ཅི་སྐོར་ནི་རེད། སྒྲ་དེ་ཞིག་བྱང་ཆ་འོ་དེ་ཡོད་དགོས་ནི་རེད། དེ་མིན་ན་རང་ང་ཟླ་བ་གཅིག་གཉིས་ཙམ་སྦྱངས་དང་ད་སུམ་རྐང་སྒྲིག་གི་ནི་དེ་མོ་དེ་ན་ད་ད་ཙིག་ཟིག་རྒྱན་གི་འགྱོ་ནི་མ་རེད། མི་ཤེས་ནོ་ད་མི་ཤེས་ནོ་ཤེས་བསྡད་ཐུབ་ན་ཧྲ་ནོ། འདི་ད་མི་ཤེས་ན་ར་ཤེས་ཁ་ཅིག་ནས་དེ་ཤེས་ཀ་ན་ད་ཡོག་པ་ཡིན་ནི་མ་རེད་འོང་གི། ད་འདི་ན་ར་གསུང་གོ་ནོ་དེ་རེད། ད་ཟེར་བ་སོགས་མུན་སྤྲུལ་གྱི་བཤད་པ་མང་དུ་སྣང་ན་ཡང་ཟེར། ད་མུན་སྤྲུལ་གྱི་ད་འདི་གི་བཤད་གོ་གི། ད་ལོ་ཙཱ་བ་དགེ་འདུན་ཆོས་འཕེལ་ག་དེ་གི་ཐ་ན་ད་འདི་ག་གི་སྐབས་འདི་ཚེ་ན། ནོར་གླིང་ཀ་གི་ད་སྒོ་ར་དེ་མོ་གི་ལན་ན་སེམས་གང་འགྲིག་གོ་ནོ། འོ་དེ་མོ་ཀ་ར་ད་ཞིག་གི་བ་གི་ཁྲོ་བོ་བསྟེན་ན་ད་ནང་ན་སྐྱོན་ཤོར་ད་ནི་མང་ང་། ད་ཚིག་གི་ཐོ་སོ་ནས་འགྲིག་ནོ། སྐྱོན་ཤོར་ད་ནི་ཐེ་ཡོད་གི། འདྲེན་པ་མཉམ་མེད་ཟེར་ནོ་གི་དོན་དག་དེ་མོ་ཟིག་གི་སྐབས་ན་མཉམ་ཆེ་ནས་ད་འདྲེན་པ་མེད་ཟེར་གི་འདོན་རྒྱུ་བཟོ་རྣམ་རྟོག་ནི་ཟིག་ཡོང་གི་ཟེར་ནས་འོ་དེ་བཞག་ནི་རེད། ཤེས་གི་སྐྱོན་རྒྱག་ནི་རེད། རྒྱག་རྒྱུ་ར་རེད་དེ་ཤེས་ནས་རྒྱག་ནོ་རེད། འོ་དེ་ནས་ད་མ་ཤེས་ན་གོ་ས་མཐོ་ནོ་གི་ཧ་མི་ཐོག་གོ་ས་མཐོན་པོ་ཟིག་གི་འགྲིག་ནོ་རེད་ཟེར་ནས། འོ་འགྲིག་མེད་ན་ར་དེ་ཁས་ད་འགྲིག་ད་གོ་ཆེ་ན་མི་འགྲིག་འོ་དེ་རེད། ད་སྒྲ་སྒྲུབ། ད་སྒྲ་ཞིག་ཨ་ཙ་ཤེས་ན་དེའི་ཚོད་ཀྱི་ད་ནང་ན་གོ་བ་རྙེད་རྒྱུ་དེ་ཡོད་ཟེར་གོ་ནི་རེད། ཡང་དེ་ནས། སྦྱིན་པ་སྦྱིན་བྱ་ཞེས་པའི་རྐང་བ་གཉིས་ཀྱིས་འཁོར་གསུམ་མི་དམིགས་པར་རྟོགས་པའི་ཤེས་རབ་བཟུང་ནས་ཟེར། ཧོ་ཡ། ད་སྦྱིན་པ་སྦྱིན་བྱ་ལེན་པོ་གཏོང་བས་གཏོང་ཟེར་གོ་ནོ། སྦྱིན་པ་སྦྱིན་བྱ་ལེན་པོ་གཏོང་བས་གཏོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅེས་བྱ་ཟེར་གོ། ཧོ་ཀ་གི་རྐང་བ་གཉིས་ཀྱིས་འཁོར་གསུམ་མི་དམིགས་པར་རྟོགས་པའི་ཤེས་རབ་བཟུང་ནས་ཟེར། སྦྱིན་པའི་འཁོར་གསུམ། ད་བདེན་སྟོང་དུ་རྟོགས་པའི་ཤེས་རབ། འོ་དེ་ངོས་བཟུང་ནོ། ཤེས་རབ་བཟུང་ནས་ཟེར་གོ་ནོ། ངོས་བཟུང་ནོ་གི་སྐབས་ད་མོ་གཞུང་ཆེན་མོ་རིགས་ན་ད་བཟུང་ནས་ར་བཟུང་ནས་ཟེར་ནས་དེ་ཟེར་གི་ད། འོ་ཡ། ཤེས་རབ་བཟུང་ནས། དེས་ཟིན་པའི་སྦྱིན་པའི་ཕར་ཕྱིན་བྱེ་བྲག་ཏུ་བཤད་པ་ཡིན་ཏེ་ཟེར། འོ་ད་ཟིན་བྱེད་དེས་ཟིན་པའི་སྦྱིན་པའི་ཕར་ཕྱིན་དེ་ད་བྱེ་བྲག་ཏུ་བཤད་པ་ཡིན་ཏེ། དེས་མ་ཟིན་པའི་སྦྱིན་པ་ལ་སོགས་པ་རྣམས་ནི་ཤེས་རབ་ཀྱིས་ཟིན་པའི་ཕར་ཕྱིན་དང་འདྲ་བས་ཕར་ཕྱིན་ཞེས་བྱའོ་གསུངས། འོ་ད་དེས་མ་ཟིན་པའི་སྦྱིན་པ་ལ་སོགས་པ་ཡིན་གྱི་ན་ཤེས་རབ་ཀྱིས་ཟིན་པའི་ཕར་ཕྱིན་དང་འདྲ་རྒྱུ་འདྲ་གི། འདྲ་ནོ་གི་ད་ཕར་ཕྱིན་ཟེར་ནས་འོ་ད་ཟེར་ཏེ་ཞེས་བྱའོ། དེ་ཡང་ཤེས་རབ་ཀྱིས་མ་ཟིན་ཀྱང་བྱང་ཆུབ་ཆེན་པོར་བསྔོ་བས་ཟིན་པས་ཕ་རོལ་ཏུ་འགྲོ་བར་ངེས་པ་ལ། འོ་ད་དེ་ལྟ་བུའི་ཤེས་རབ་ཀྱིས་མ་ཟིན་ན་ར་ཡང་བསྔོ་བ། ད་བསྔོ་བ་ཁྱད་པར་ཅན་འོ་དེ་གིས་ཟིན་ད་གི། འོ་ཡ། དེ་ཡང་ཤེས་རབ་ཀྱིས་མ་ཟིན་ཀྱང་བྱང་ཆུབ་ཆེན་པོར་བསྔོས་པས་ཟིན་པས་ཟེར། ད་བསྔོ་བ་འོ་ཡ་ཁྱད་པར་ཅན་དེ་གིས་ཟིན་ད་ནོ་གི། ཕ་རོལ་ཏུ་འགྲོ་བར་ངེས་པ་ལ་ཟེར། འོ་ད་སངས་རྒྱས་ཀྱི་སར་འགྲོ་བར་ངེས་པ་ལ། སངས་རྒྱས་ཀྱི་འོ་ཡ་ཕ་རོལ་ཏུ་འགྲོ་བར་ངེས་པ་ལ་བཞག་པའི་ཕྱིར་སྦྱིན་པའི་ཕར་ཕྱིན་གྱི་མིང་རྙེད་པར་འགྱུར་རོ་ཟེར། འོ་ད་སྦྱིན་པའི་ཕར་ཕྱིན་གྱི་མྱིང་དུ་ཐོབ་གི་ཟེར་ནོ་དེར། ད་སེམས་བསྐྱེད་བསྔོ་བ་སྟོང་ཉིད་རྟོགས་པའི་ཤེས་རབ་གསུམ་གྱིས་ཟིན་པས་ཟེར་ནས། འོ་ད་ཟིན་བྱེད་ཀྱི་ཐོག་ན་སེམས་བསྐྱེད་བསྔོ་བ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ནས་འོ་ཟེར་དགོས་ནོ། འོ་ད་འདི་ཡིན་ན་བསྔོ་བ་ཁྱད་པར་ཅན་གྱིས་ཟིན་པ་གི་སྟེང་ནས་ད་ཕ་རོལ་ཏུ་འགྲོ་བར་ངེས་པ་རེད། འོ་དེའི་སྟེང་ནས་བཞག་ནོ་གི་ད་སྦྱིན་པའི་ཕར་ཕྱིན་གྱི་མིང་ཐོབ་གི་ཟེར་ནོ། ཡིན་ན་ཕ་རོལ་ཏུ་ཕྱིན་པའི་དོན་ལ་ཕ་རོལ་འདིར་ཕྱིན་པ་ཞེས་ལས་ལ་སྦྱར་ན་སངས་རྒྱས་ཀྱི་སར་ཕྱིན་པ་ཡིན་ལ། འདིས་ཕ་རོལ་ཏུ་ཕྱིན་པར་བྱེད་པ་ཞེས་བྱེད་པ་ལ་སྦྱར་ན་སློབ་ལམ་ན་ཡང་ཕར་ཕྱིན་ཡོད་དོ་གསུངས། འོ་ད་འདི་ཕ་རོལ་ཏུ་ཕྱིན་པ་ཟེར་གོ་ནོ་ད་ལས་ལ་སྦྱར་རེ་བཤད་རྒྱུ་ཟེར་རོ། བྱེད་པ་ལ་སྦྱར་རེ་བཤད་རྒྱུ་གཉིས་ཡོད་གོ་ནི་རེད། ད་བྱ་བྱེད་ལས་གསུམ་འདི་ནས་ར་བྱ་བྱེད་ལས་གསུམ་དེ་ཤེས་དགོས་ནི་རེད། བྱ་བ་སྒྲུབ་པའི་ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས་པར་བརྗོད་ཟེར་གོ་ནོ། འོ་ད་ཕ་རོལ་ཏུ་ཕྱིན་པའི་དོན་ལ་ཕར་ཕྱིན་ཕ་རོལ་འདིར་ཕྱིན་པ་ཟེར་ནས་ཞེས་ལས་ལ་སྦྱར་ན། སངས་རྒྱས་ཀྱི་སར་ཕྱིན་པ་ཡིན་ལ་ཟེར། ལས་ཟེར། ཕ་རོལ་འདིར་ཕྱིན་པ་ཟེར། ད་ལྟ་ན་ཁོས་ཕ་རོལ་ཏུ་འགྲོ་བའོ་བཟོ་གོ། འགྲོ་ས་གི་ཕ་རོལ་བཟོ་གོ། འོ་ཡ། འགྲོ་བའི་བྱ་བ་བཟོ་གོ། ལས་འགྲོ་བའོ་བྱེད་པ། འགྲོ་བའི་བྱ་བ་དེ་བྱ་བ། ཕ་རོལ་འགྲོ་ས་གི་ཡུལ་དེ་ལས་རེད། བྱ་བ་སྒྲུབ་པའི་ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས་པར་བརྗོད་ཟེར་གོ་ནོ། དེ་ན་ད་བྱ་བྱེད་ལས་གསུམ་དུ་དགར་ཡོང་ན་འོ་དེ་རེད། དེ་འདི་ན་ད་ཕ་རོལ་འདིར་ཕྱིན་པ་དེ་ཟེར། ད་དཔེ་ལེན་རྒྱུ་ན་ཕ་རོལ་འདིར་ཕྱིན་པ། ཕ་རོལ་དེར་ཕྱིན་པ། འོ་དེ་མོ་ཟེར་རྒྱུ་ན། ད་ལས་ལ་སྦྱར་བཏང་ཟེར། ལས་ལ་སྦྱར་རེ་བྱ་བཏང་ཟེར། ལས་ལ་སྦྱར་བཏང་ན་སངས་རྒྱས་ཀྱི་སར་ཕྱིན་པ། འོ་དེ་རེད། ལས་ལ་སྦྱར་རེ་ཕྱིན་ན་ཕར་ཕྱིན་ཡིན་ན། ད་འདི་སངས་རྒྱས་ཀྱི་སས་བསྡུས་པས་ཁྱབ་དགོས་ཟེར་ནོ་དེ་རེད། དེ་འཕྲོ་ད་བྱེད་པ་ལ་སྦྱོར་རྒྱུ། འདིས་ཕ་རོལ་ཏུ་ཕྱིན་པར་བྱེད་པ་ཟེར། འོ་ཡ། ད་ཕ་རོལ་ཏུ་ཕྱིན་བྱེད་ལ་སྦྱར་བཏང་། དེ་འདི་ན་བྱེད་པ་ལ་སྦྱར་བཏང་། འོ་ཡ། ད་ལས་ར་བྱེད་པ་ལ་སྦྱོར་རྒྱུ་མིན་ཏེ་ད་བྱ་བ་ལ་སྦྱོར་རྒྱུ་མེད་གི་མོ། འོ་ཡ། ཞུམ་པར་བྱེད་པ་ཞེས་བྱེད་པ་ལ་སྦྱར་ན་སློབ་ལམ་ན་ཡང་ཕར་ཕྱིན་ཡོད་དོ་ཟེར། ད་བྱེད་པ་ལ་སྦྱར་རེ་བྱས་ན་སློབ་ལམ་ན་ར་ཕར་ཕྱིན་ཡོད་གི། སྦྱིན་པ་ལ་བཤད་པ་དེ་ཚུལ་ཁྲིམས་ལ་སོགས་པ་ལ་ཡང་སེམས་བསྐྱེད་དང་བསྔོ་བ་དང་ཤེས་རབ་ཀྱིས་ཟིན་པ་སོ་སོ་བ་དང་གཉིས་ཀ་རིག་པར་བྱའོ་གསུངས། འོ་ད་སེམས་བསྐྱེད་བསྔོ་བ་སྟོང་ཉིད་རྟོགས་པའི་ཤེས་རབ་གསུམ་གྱིས་ཟིན་པ་ཟེར་ར་མ་ཟིན་པ། འོ་ཡ། ཤེས་ཡོད་གི། ཟིན་པ་སོ་སོ་བ་དང་གཉིས་ཀ་རིག་པར་བྱའོ་ཟེར། མ་ཟིན་པ་གཉིས་ཀ། སྦྱིན་པའི་འཁོར་གསུམ་པོ་དག་ལ་ཆགས་པ་སྟེ་བདེན་ཞེན་སྐྱེ་བར་གྱུར་པའི་བཅིངས་ན་ནི་ཟེར། འོ་ད་སྦྱིན་པའི་འཁོར་གསུམ་ལ་ཆགས་པ། དེ་ལ་བདེན་ཞེན་སྐྱེ་བར་གྱུར་པའི་བཅིངས་ན་ནི་ཟེར་ནས་ད་བདེན་འཛིན་གྱི་བཅིངས་པ། བདེན་ཞེན་གྱི་བཅིངས་དང་ནི་ད་ཅིག་བདེན་པར་གྲུབ་མ་གྲུབ་ཐེ་ཚོམ་གྱི་གཏན་ལ་མ་རེད། བདེན་པར་གྲུབ་མ་གྲུབ་བརྟག་པ་ན་བདེན་པར་ཡོད་མེད་དུ་བརྟག་ཡོང་དུས་ཐག་ཚོ་ཐེ་ཚོམ་གྱིས་ཀྱང་གཏན་ལ་མ་ཕེབས་པའི་དབང་དུ་བྱས་པ་གསུངས་ནོ། བདེན་འཛིན་གྱི་བཅིངས་དགོས་ན་དེ་མོ་ཟིག་ཡིན་ཟེར་གི་དང་ནོ། འོ་ཡ། ད་དེའི་རྒྱུད་ཀྱི་བདེན་འཛིན་གྱི་བློ། དེའི་རྒྱུད་ན་བདེན་འཛིན་གྱི་བློ་ཡོད་པ་ཙམ་གྱིས་ཅིག་མི་འབྱུང་། སྦྱིན་པའི་འཁོར་གསུམ་པོ་དག་ལ་ཆགས་པ་སྟེ་བདེན་ཞེན་སྐྱེ་བར་གྱུར་པའི་བཅིངས་ན་ནི། སྦྱིན་པ་དེ་ལ་འཇིག་རྟེན་པའི་ཕ་རོལ་ཏུ་ཕྱིན་པ་ཞེས་མདོ་ལས་བསྟན་ཏོ་ཟེར། ད་འདི་སྐབས་ཀྱི་བདེན་ཞེན་གྱི་བཅིངས་སོ་དེ་ཆི་བཤད་དགོས། སྦྱིན་པ་དེ་ལ་འཇིག་རྟེན་པའི་ཕ་རོལ་ཏུ་ཕྱིན་པ་ཞེས་མདོ་ལས་བསྟན་ཏོ་ཟེར། དེ་ལྟར་བཤད་པ་རྣམས་ལ་ད་ལྟ་ནས་ཉམས་སུ་ལེན་ཚུལ་ནི། ལུས་གཞན་ལ་སྟེར་བ་དང་དགའ་བ་སྐྱེ་ཚུལ་ཁྱད་པར་ཅན་རྣམས་ནི་མོས་དུ་བྱས་ནས་སྦྱོང་ལ་ཟེར། རང་གི་མོས་དུ་བྱས་ནས་སྦྱོང་། མོས་པ་གི་ཡུལ་དུ་བྱས་ནས་སྦྱོང་རྒྱུ། མོས་པ་ཡིད་བྱེད་ཀྱི་སྟེང་ནས་སྦྱོང་རྒྱུ། ལུས་གཞན་ལ་སྟེར་བ་དང་དགའ་བ་སྐྱེ་ཚུལ་ཁྱད་པར་ཅན། ཨོ་ཡ། ད་དགའ་བ་སྐྱེ་ཚུལ་ཁྱད་པར་ཅན་དེ་ཉིད་ལ་སློང་བ་པོ་ཡིད་ཚིམ་སོང་ན་ད་མཇུག་ཐོག་དེ་མ་ཐག་ཏུ་ད་བྱང་ཆུབ་སེམས་དཔའ་དེ་ལ་ད་དགའ་བ་ཁྱད་པར་ཅན་འོ་ད་སྐྱེ་ཡ་ཟིག་གོ་ནོ། དེ་མོ་ཡིན་ན་ད་ངེས་སེམས་མི་སྐྱེ་ནོ་གི་སྐབས་དེ་མོས་དུ་བྱས་ནས་ད་སྦྱོང་དགོས། ཟང་ཟིང་གི་སྦྱིན་པ་གཞན་རྣམས་ནི་ཡས་མར་གྱི་ཞིང་ལ་བརྟེན་ནས་ཆུ་ཡན་ཆད་གཏོང་བའི་སྒོ་ནས་རྒྱུན་ལྡན་དུ་གསོག་པ་དང་ཟེར། འོ་ད་ཟང་ཟིང་གི་སྦྱིན་པ་གཞན་པ་རིགས་ཡིན་གྱི་ན་ཡས་མར་གྱི་ཞིང་ལ་བརྟེན་ནས་ཟེར། ད་ཡར་གྱི་ཞིང་ར་མར་གྱི་ཞིང་ཟེར། ད་ཡར་གྱི་ཞིང་དཀོན་མཆོག་ར། འོ་ད་བླ་མ་དཀོན་མཆོག་འོ་ད་མར་གྱི་ཞིང་ཡིན་གྱི་ན་ད་འདི་ཚུལ་དགོས་ནི་ར་སེམས་ཅན་དབུལ་བོ་ར་ནད་པ་ར་དེ་མོ་གི་ད་ཡིན་གྱི་ན་མར་གྱི་ཞིང་ར། འོ་ཡ། ཕ་མ་ཡིན་གྱི་ན་ཡར་གྱི་ཞིང་། ཡས་མར་གྱི་ཞིང་ལ་བརྟེན་ནས་ཟེར། ད་ཆུ་ཡན་ཆད་གཏོང་བའི། ད་མ་མཐའ་ཆུ་ཡན་ཆད་གཏོང་བའི་སྒོ་ནས་རྒྱུན་ལྡན་དུ་གསོག་པ་དང་ཟེར། དེ་ཚེ་འཁོར་གསུམ་མི་དམིགས་པར་རྟོགས་པའི་ཤེས་རབ་ཀྱིས་ཟིན་པར་བྱའོ་གསུངས། དེ་རེད། དེ་ཡང་རང་གི་ལུས་དང་ལོངས་སྤྱོད་དང་དགེ་རྩ་གསུམ་སེམས་ཅན་གྱི་དོན་དུ་བསམ་པས་ཡང་ཡང་གཏོང་བ་དང་ཟེར། འོ་ཡ། མ་བཏང་ཡང་དེ་རྣམས་འཇིགས་པས་འདོར་དགོས་ལ་ཟེར། འོ་ད་བསམ་པ་གིས་ཡང་ཡང་གཏོང་བ། ཡང་མ་བཏང་ན་ར་དེ་རྣམས་འཇིགས་པས་འདོར་དགོས་ལ། གཏོང་ཚོད་འདྲ་བ་ལ། རང་གིས་མ་བཏང་ན་ར་ཡང་ནམ་ཞིག་གི་ཚེ་འཇིགས་ཡེ་ནས་ད་འདོར་དགོས་གི་མོ། རང་ཉིད་ཤི་རེ་ཐག་ཚོ་འདོར་དགོས་གི་མོ། གཏོང་ཚོད་འདྲ་བ་ལ། ད་གཏོང་དགོས་ནོ་འདྲ་འདྲ་ཡིན་པ་ལ་སྔོན་དུ་རང་གི་བསམ་པས་གཏོང་བ་མཆོག་ཡིན་པ་རྣམས་བསམ་སྟེ་ཟེར། སྤྱོད་འཇུག་ལས། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་བཏང་བར་བྱ། ཞེས་དང་ཟེར། ཐམས་ཅད་བཏང་བས་མྱ་ངན་འདའ་ཟེར། འོ་ད་མྱང་འདས་ཀྱི་རྒྱུ་འགྱུར། བདག་བློ་མྱ་ངན་འདས་པ་སྒྲུབ་ཟེར་ན་རང་གི་ར་མྱང་འདས་ཀྱི་གོ་འཕང་ད་སྒྲུབ་དགོས། ཐམས་ཅད་གཏོང་བར་ཆབས་ཅིག་ལ་སེམས་ཅན་རྣམས་ལ་བཏང་བ་མཆོག་ཟེར། ད་ཐམས་ཅད་གཏོང་བར་འདྲ་འདྲ་ཡིན་པ་ལ་ད་སེམས་ཅན་རྣམས་ལ་བཏང་བ་མཆོག་ཟེར། ད་སྔོན་ནས་སེམས་ཅན་རྣམས་ལ་བཏང་བ་མཆོག་རེད། ཅེས་གསུངས་པ་ལྟར་རོ་ཟེར། གསུམ་པ་ད་མཇུག་བསྡུ་བ། སའི་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བའོ། ད་ནི་སྔར་ཇི་སྐད་བཤད་པའི་ས་རབ་དགའ་ཞེས་པ་ཟག་མེད་ཀྱི་ཤེས་པའི་ཁྱད་པར་གྱིས་ས་དེའི་ཡོན་ཏན་མདོར་བསྡུས་ཏེ་བརྗོད་པའི་སྒོ་ནས་བསྟན་པ་ནི་ཟེར། ས་རབ་ཏུ་དགའ་བ་འདི་ནི་ནོར་བུ་ཆུ་ཤེལ་ཟླ་བའི་དཀྱིལ་འཁོར་བཞིན་དུ་གནས་སོ་ཟེར། ད་ནོར་བུ་ཆུ་ཤེལ་ཟླ་བའི་དཀྱིལ་འཁོར་དང་འདྲ་གི་ཟེར་ནོ། ས་རབ་ཏུ་དགའ་བ། འདི་ན་ཟླ་བ་དང་ཆོས་མཐུན་གསུམ་ལས་ཟེར། ད་ཁྱད་ཆོས་གསུམ་གྱི་སྟེང་ནས་མཐུན་སོ་དུ་བྱས། དང་པོ་ས་མཐོན་པོར་གནས་པ་ནི་སྔར་བཤད་པ་དེ་ལྟ་བུར་སའི་ཡོན་ཏན་ཐོབ་པའི་རྒྱལ་བའི་སྲས་ས་དང་པོ་པའི་ཡུལ་ལ་རབ་ཏུ་གནས་པའི་ཕྱིར་ལམ་མཐོན་པོར་གནས་པས་ཟླ་བ་ནམ་མཁའི་གནས་མཐོན་པོར་གནས་པ་དང་འདྲའོ་ཟེར། ད་སའི་ཡོན་ཏན་ཐོབ་པའི་རྒྱལ་བའི་སྲས་ས་དང་པོ་པའི་ཡུལ་ལ་ཟེར། འོ་ད་རྒྱལ་སྲས་ས་དང་པོ་པ་གི་ཡུལ་ལ། ད་འདི་གི་ག་ཡིན་གྱི་ན། ས་དང་པོ་རབ་ཏུ་དགའ་བ་ཡིན་གྱི་ན་རྒྱལ་སྲས་ས་དང་པོ་པ་གི་ཡུལ་ལ་གནས་ཡོད། འོ་ཡ། ཡིད་ལ་རབ་ཏུ་གནས་པའི་ཕྱིར་ལམ་མཐོན་པོར་གནས་པའི་ཟེར། ད་ལམ་མཐོན་པོ་ལ་གནས་ཡོད་གི། ཟླ་བ་ནམ་མཁའི་གནས་མཐོན་པོར་གནས་པ་དང་འདྲའོ་ཟེར། ས་དང་པོ་ནི་བྱང་སེམས་དེའི་ཡིད་ཀྱི་ཆ་ཤས་ཤིག་ཡིན་པས་དེ་ལ་གནས་ཞེས་བྱ་སྟེ་ཟེར། ས་དང་པོ་རབ་ཏུ་དགའ་བ་དེ། ས་དང་པོ་བ་གི་ཡིད་ལ་གནས་ཏེ་སོགས་ཀྱི་ད་ཚོ་ས་དང་པོ་བ་གི་ཡིད་དེ་ཆ་ཅན་ཟིག་རེད། ས་དང་པོ་རབ་ཏུ་དགའ་བ་ཡིན་ན་ཆ་ཤས་ཟིག་རེད། ད་ཆ་ཤས་དེ་ད་ཆ་ཅན་དེ་ལ་གནས་ཡོད་ནོ། འོ་དེ་བཤད་ནས། ས་དང་པོ་ནི་བྱང་སེམས་དེའི་ཡིད་ཀྱི་ཆ་ཤས་ཤིག་ཡིན་པས་དེ་ལ་གནས་ཞེས་བྱ་སྟེ། དཔེར་ན་མགོ་ལ་མིག་གནས་པ་བཞིན་ནོ་ཟེར། དེ་མོ་ཟིག་རེད། དེ་ད་འདི་ཆ་ཤས་ཤིག་ཡིན་སོགས་ཀྱི་ད་ཚོ་ཡང་ས་དང་པོ་བ་གི་ཚུལ་གོ་ནི་རེད། ས་དང་པོ་རབ་ཏུ་དགའ་བ་ཡིན་གྱི་ན་ས་དང་པོ་བ་གི་ཡིད་ཀྱི་ཆ་ཤས་ཟིག་ཡིན་སོགས་ཀྱི་ད་ཚོ་ར་འདི་ཚུལ་གོ་ནི་རེད། ས་དང་པོ་རབ་ཏུ་དགའ་བ་འདི་མ་གཞི་ཟག་མེད་ཀྱི། ཟག་མེད་ཡེ་ཤེས་དེ་ད་ཆ་གི་དགོས་ནོ། འོ་ད་དེ་ཡིན་ཟེར་གོ་ནོ། གཙོ་བོ་དེའི་སྟེང་ན་བཤད་གོ། ས་དང་པོའི་དོན་དམ་པའི་སེམས་དེ་རང་གང་ལ་གནས་པའི་དམ་པ་སྟེ་མཆོག་གི་རྟེན་དེའི་ཡིད་དེ་ཡེ་ཤེས་ཀྱི་འོད་ཆགས་པས་མཛེས་པ་རྙེད་པར་གྱུར་པའི་ཕྱིར་ཟླ་བས་རང་གི་རྟེན་གྱི་ནམ་མཁའ་འོད་དཀར་བས་མཛེས་པར་བྱེད་པ་དང་འདྲའོ་ཟེར། འོ་ད་ཟླ་བ་གིས་རང་གི་གནས་སོ་གི་རྟེན་ནམ་མཁའ་དེ་འོད་དཀར་བོ་གིས་མཛེས་པར་བྱེད་གི། འོ་ད་དཔེ་དེ་བཞིན་དུ། ས་དང་པོ་གི་དོན་དམ་པའི་སེམས་དེ། ད་ས་དང་པོ་གི་དོན་དམ་སེམས་བསྐྱེད་དེ་ཡིན་ན་རང་གང་ལ་གནས་པའི་དམ་པ་སྟེ་ཟེར། རང་གིས་གང་ལ་བརྟེན་ཡོད་ནོ་གི་དམ་པ་སྟེ་མཆོག་གི། འོ་ཡ། མཆོག་གི་རྟེན་དེ་ཟེར། མཆོག་གི་རྟེན་དེའི་ཡིད་དེ་ཟེར། ད་ཡིད་དེ་ཡིན་ན་ཡང་ས་དང་པོ་གི། ད་གི་ས་དང་པོའི་དོན་དམ་སེམས་བསྐྱེད་དེ་གི་ད་གནས་རེད། རྟེན་དེའི་ཡིད་དེ། ད་ཡིད་དེ་ད་ཡེ་ཤེས་ཀྱི་འོད་ཆགས་པས་ཟེར། ཡིད་དེ་ཡེ་ཤེས་ཀྱི་འོད་ཆགས་པས་མཛེས་པར་རྙེད་པར་གྱུར་པའི་ཕྱིར་ཟེར། ཡེ་ཤེས་ཀྱི་ཡིད་དེ་ལ་ད་ཡེ་ཤེས་ཀྱི་འོད་དེ་ཆགས་ཀྱི་འཇུག་ཐུབ་ནོ། འོ་ཡ། ཡེ་ཤེས་ཀྱི་འོད་ཀྱིས་ད་མཛེས་པར་བྱས་པ། ས་དང་པོ་ད་དོན་དམ་སེམས་བསྐྱེད། ས་དང་པོ་གི་དོན་དམ་པའི་སེམས་བསྐྱེད། དེ་གི་ཡེ་ཤེས་ཀྱི་འོད་དེ་གིས་ད་རང་གི་གནས་སོ་གི་ས་དང་པོ་བ་གི་རྒྱུད་ཀྱི་ས་དང་པོ་བའི་ཡིད་དེ་ད་མཛེས་པར་བྱེད་པ། འོ་ད་དེ་གཉིས་ཀ་འདྲ་གི། ཡང་ས་དང་པོ་ནི་རང་གི་མི་མཐུན་ཕྱོགས་མཐོང་སྤང་རྣམས་ལས་རྒྱལ་ཏེ་གནས་པའི་ཕྱིར་ཟླ་བས་མུན་པ་སྟུག་པོ་སྟེ་མཐུག་པོ་ཐམས་ཅད་རྣམ་པར་བསལ་ནས་གནས་པ་དང་འདྲའོ་གསུངས། ད་ས་དང་པོ་ཡིན་གྱི་ན། རང་གི་མི་མཐུན་ཕྱོགས་མཐོང་སྤང་ལས་རྒྱལ་ཏེ་གནས་པ། འོ་ད་དེ་བཞིན་དུ་ཟླ་བས་མུན་པ་སྟུག་པོ། མུན་པ་མཐུག་པོ་ཐམས་ཅད་རྣམ་པར་བསལ་ནས་གནས་པ་དེ་དང་འདྲ་གི། དེ་ལྟ་ན་ད་ནོར་བུ་ཆུ་ཤེལ་ཟླ་བའི་དཀྱིལ་འཁོར། ས་དང་པོ་རབ་ཏུ་དགའ་བ་ད་ནོར་བུ་ཆུ་ཤེལ་ཟླ་བའི་དཀྱིལ་འཁོར་དང་འདྲ་གི། འདྲ་སོ། ཁྱད་ཆོས་གསུམ་གྱི་སྟེང་བཤད། དབུ་མ་ལ་འཇུག་པའི་རྒྱ་ཆེར་བཤད་པ་དགོངས་པ་རབ་ཏུ་གསལ་བ་ལས། དོན་དམ་པའི་སེམས་བསྐྱེད་དང་པོའི་རྣམ་པར་བཤད་པའོ་ཟེར། ད་འདི་ཡན་ཆད་ནས་སེམས་བསྐྱེད་དང་པོ་ལྟ་བུ་གསུངས་ཟེར། ད་ལྟ་ཙམ་ལ་འདི་ནི་མཚམས་བཞག་ཐུབ།